ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་དེ་རིང་ངེད་ཡི་མི་ཆོས་གཙང་མ་16་ཅན་ཡིན། དཀོན་མཆོག་གསུམ་ལ་བླ་མ་བཟུང་ནས་གུས་པས་མཆོད་པ་དང་གཅིག་ཚེ་འདི་དང་སྐྱེ་བ་གཞན་དུ་ཕན་པའི་དམ་པའི་ཆོས་སྒྲུབ་པ་དང་གཉིས། ཕ་མར་དྲིན་གཟོ་བའི་བསྙེན་བཀུར་ཆེ་བ་དང་གསུམ། ཡོན་ཏན་ཅན་ལ་མཆོག་ཏུ་མཐོང་ནས་གོང་དུ་བཀུར་བ་དང་བཞི། རྒན་པ་རྣམས་ལ་སྲི་ཞུ་ཕུ་དུད་བྱེད་པ་དང་ལྔ། མཛའ་བཤེས་ལ་གསར་འགྲོགས་སྤངས་ཏེ་གཉེན་སེམས་མ་བོར་བའི་གཞུང་རིང་བ་དང་དྲུག་ཡུལ་མི་ཁྱིམ་མཚེས་དང་སྨན་པ་རྣམས་ལ་ཅི་ནུས་ཀྱིས་ཕན་པ་སྒྲུབ་པ་དང་བདུན། གཞན་གྱི་ཅི་ཟེར་ལ་མི་ཉན་པར་ཡིད་དྲང་ཞིང་བརྟན་པ་དང་བརྒྱད། མི་ཡ་རབས་ཀྱི་སྤྱོད་ཚུལ་ལ་ལྟ་བ་དང་དགུ། ཧ་ཅང་བཟང་ཞན་གྱི་མཐའ་གཉིས་སུ་མ་ལྷུང་བར་ཟས་ནོར་ལ་དཔྱོད་ཤེས་པ་དང་10། དྲིན་བྱས་པ་ལ་བརྗེད་མེད་ཀྱི་ཕན་ལན་སྒྲུབ་པ་དང་11། བྲེ་སྲང་སོགས་སྤྱོད་ཚུལ་ལ་གཡོ་སྒྱུ་མེད་པ་དང་12། ཉེ་རིང་དང་བྲལ་བའི་སྤྱི་སྙོམས་ཤིང་གཞན་གྱི་དཔལ་འབྱོར་ལ་མི་བཟོད་པའི་ཕྲག་དོག་སྤོང་བ་དང་13། གཡོ་སྒྱུ་ཅན་དང་གྲོགས་ངན་པའི་རིགས་ལ་མི་ཉན་པ་དང་14། ངག་འཇམ་ཞིང་གཞན་གྱི་བློ་འཚམ་པའི་སྨྲ་མཁས་པ་དང་15། ཆོས་སྲིད་གང་ལའང་དཀའ་བ་སྤྱོད་ཟེར་བའི་ཐེག་པ་ཆེ་ཞིང་བློ་ཁོག་ཡངས་པ་དེ་ལ་བློ་ཁོག་ཡངས་པ་དང་16་གོ། ནི་ཐུགས་རྗེ་གནང་།